བོད་མི་རིགས་ཀྱི་སྐད་ཡིག་ནི་སྒྲ་དང་གཟུགས། དོན་གསུམ་འདུས་ཡོད་ཅིང་། སྒྲ་རྣ་བར་སྙན་པ། གཟུགས་མིག་ལ་མཛེས་པ། དོན་སེམས་ནང་འབྱོར་ཐུབ་པ་བཅས་རིག་གནས་གསུམ་ལྡན་ཡོད་པའི་ནང་། ཡིག་གཟུགས་ནི་བརྗོད་དོན་གོ་བརྡ་སྤྲོད་ཆེད་དུ་མེད་ཐབས་མེད་པ་ཞིག་ཡིན་པ་རེད། བོད་ཀྱི་ཡིག་གཟུགས་སྒྱུ་རྩལ་ནི་རང་རྒྱལ་གྱི་སྲོལ་རྒྱུན་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་རེད་ལ། དེའི་ཆར་གཏོགས་པའི་བོད་ཡིག་གི་ཡིག་གཟུགས་སྒྱུ་རྩལ་དག་ནི་ལོ་ངོ་སྟོང་ཕྲག་དུ་མའི་ལོ་རྒྱུས་ལྡན་ཡོད་པའི་ཐུན་མོང་མ་ཡིན་པའི་རིག་གནས་ཤིག་ཡིན་པ། འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། དེ་བྱེད་དུས་ང་ཚོ་བོད་ཡིག་དང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་དེ་ད་མེད། བཟོ་ལྟ་དང་སྙིང་རྗེ་ལོ་འདྲ་མི་འདྲ་ད་ཁོ་ཅིག་ཡོང་ཆོག་རེད་པ། དེ་རེད། ཁོ་དེ་ང་ཚོ་དབུ་ཅན་དང་དབུ་མེད་དང་ད་ཁོ་མང་པོ་ཞེ་པོ་ཅིག་རེད། ཡིན་ན་ད་ཁོ་དེ་སྒྱུ་རྩལ་གྱི་འགྲོ་སྟངས་དང་ཅིག་རེད། ཡིན་ནའི་ད་ཡིག་གཟུགས་ཀྱི་ནུས་པ་དེ་ལ་བརྟེན་བྱས་ཨ་ནི་ང་ཚོས་དཔེ་ལོ་ངོ་སྟོང་ཕྲག་གི་སྒང་ལ་བྲིས་བཞག་རྒྱུ་དེ་ད་ལྟ་ང་ཚོ་སྤྱིར་བཏང་གི་བོད་ཡིག་ཤེས་མཁན་ཅིག་གིས་ཀློག་ན་གོ་ཡ་ཞིག་དང་། ཨ་ནི་སྐད་མ་འདྲ་མཁན་ག་ཚོད་ཡོད་པ་ཡིན་ན་ཡང་ཁོ་ད་ག་རང་གི་ཡིག་གཟུགས་དེ་ལ་བརྟེན་བྱས་ཡང་ཁོ་ཧ་གོ་ཡ་ཅིག་ཆགས་པ་དེ་ད་དམིགས་བསལ་གྱི་ང་ཚོའི་ཡིག་གཟུགས་ཀྱི་ཁྱད་ཆོས་རེད། ཨ་ནི་དེ་འདྲ་ལ་བརྟེན་བྱས་ད་ང་ཚོ་ད་ལྟ་དེ་བོད་ཕྱི་ནང་གཉིས་ཆ་ལོགས་ནས། བོད་ཀྱི་ཡིག་གཟུགས་ནི་ཆོས་ལུགས་ཀྱི་མཚོན་དོན་ཙམ་དུ་མ་ཟད། རིག་གཞུང་གི་མཚོན་བྱེད་ཀྱང་ཡིན་ཞིང་། དུས་རབས་མང་པོའི་རིང་ལ་བོད་འཚོ་བའི་རྣམ་ཕུན་སུམ་ཚོགས་པ་མཚོན་ཆེད་དུ་འཕེལ་རྒྱས་བྱུང་སྟེ། རང་བྱུང་ཁམས་དང་ལོ་རྒྱུས། དམངས་ཁྲོད་ཀྱི་རིག་གཞུང་བཅས་ཡིག་གཟུགས་ཀྱི་བཟོ་བཀོད་ནང་འདུས་ཡོད་ཅིང་། ཕྱི་ལོ་2017ལོའི་ཟླ་བ་4པའི་ཚེས་16ཉིན། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་བགྲོ་གླེང་ཚོགས་འདུ་སྐབས་དང་པོའི་ཐོག་མདོ་དབུས་ཁམས་གསུམ་ཆོས་ལུགས་རིས་སུ་མེད་པ་སྐྱ་བོ་སེར་མོ་གཉིས་མེད་ཀྱི་ཡི་གེ་འབྲི་མཁན་མཁས་པ་དང་དགེ་སློབ་130ལྷག་གིས་དུས་ཆེན་གྱི་མིང་དང་ཟླ་ཚེས་ལ་འོས་ཤོག་འཕངས་ཏེ། ཟླ་བ་4པ་དབྱངས་བཞི་ལ་མཚོན་པ་དང་། ཚེས་30གསལ་བྱེད་30མཚོན་པ་བྱས་ཏེ། བོད་ཀྱི་ཡིག་གཟུགས་དུས་ཆེན་ཞེས་དུས་ཆེན་གྱི་ཉིན་མོ་སྲུང་བརྩི་བྱེད་འགོ་བཙུགས་ཡོད་པ་རེད།